གཞིས་རྩེ་ས་ཁུལ་ལྷ་རྩེ་རྫོང་ཁོངས་ཀྱི་ལྷོ་ངོས། མང་མཁར་ཨོ་རྒྱན་སྦས་ལུང་ཞེས་གྲགས་པའི་ལུང་པ་དང་། ལུང་པ་འདིའི་ཕུ་ན་སློབ་དཔོན་པདྨ་འབྱུང་གནས་ཀྱི་སྒྲུབ་གནས་ལྷ་རྒོད་གངས་རི་དང་། གངས་རི་དེའི་འདབས་ཤུལ་དུ་མང་མཁར་ཟེར་བའི་ལུང་པ་དང་། ལུང་པ་དེ་ལ་ནང་གསེས། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱི་དགོན་པ། མང་མཁར་མྱུ་གུ་ལུང་ཟེར་བ་ཡོད། དེང་སང་སྒྲ་བསྒྱུར་ནས། མྱུ་གུ་ལུང་ལ་མུ་གུ་ལུང་ཞེས་འབོད་ཀྱི་ཡོད། གནས་མཆོག་དེར། རྒྱ་གར་གྱི་པཎ་ཆེན་ག་ཡ་ཏཱ་ར་དང་། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་སོགས་ཀྱིས་ཀྱེ་རྡོར་རྒྱུད་གསུམ། རྩ་བའི་རྒྱུད་བརྟག་གཉིས། བཤད་པའི་རྒྱུད་རྡོ་རྗེ་གུར། མན་ངག་གི་རྒྱུད་སམ་བྷོ་ཊ་སོགས་རྒྱུད་ཀྱི་རྒྱལ་པོ་དུ་མ་དང་། བསྟན་བཅོས་རྣམ་པར་དག་པ་དུ་མའི་འགྱུར་མཛད་པ་དང་། གསུང་ངག་ལམ་འབྲས་སོགས་བོད་ཡུལ་དུ་ཐོག་མར་དར་བར་མཛད་པའི་གནས་མཆོག་མུ་གུ་ལུང་དགོན་དེ་ནི། སྤྱི་ལོ་1143། རབ་བྱུང་དང་པོའི་ཆུ་ལུག་ལོར། མདོ་སྔགས་ལེགས་བཤད་ཀུན་གྱི་འབྱུང་གནས། རང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པ། སྒྲ་སྒྱུར་གྱི་རྒྱལ་པོ། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་དགུང་གྲངས་52ལ་ཕྱག་བཏབ། གནས་དེར། རྒྱ་གར་གྱི་པཎ་ཆེན་ག་ཡ་ཏཱ་ར། སློབ་དཔོན་དཔའ་བོ་རྡོ་རྗེ། མངའ་བདག་མཻ་ཏྲི་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ་པཎ་གྲུབ་དུ་མས། འབྲོག་མི་ལོ་ཙཱ་བ་ལ་རྒྱུད་དང་མན་ངག་སོགས། མདོར་ན་ཟབ་ཆོས་མཐའ་ཡས་པ་དུ་མ་གསུངས་པ་དང་། འབྲོག་མི་ལོ་ཙཱ་བ་ཉིད་ཀྱི་སློབ་མ་སི་སྟོན་ཀུན་རིག་དང་། མངའ་རིས་པ་གསལ་བའི་སྙིང་པོ། ས་སྐྱའི་འཁོན་དཀོན་མཆོག་རྒྱལ་པོ་སོགས། ལམ་འབྲས་ཀྱི་གདམས་པ་གནང་བའི་སློབ་མ་རྣམས་དང་། ལྷོ་བྲག་མར་པ་ལོ་ཙཱ་བ་དང་། རྟ་ནག་མགོའི་ལོ་ཙཱ་བ་སོགས་ལ། ལོ་ཙཱ་དང་ཟབ་ཆོས་མཐའ་ཡས་པ་གནང་བའི་སློབ་མ་ནམ་མཁའི་སྐར་ཚོགས་ལྟར། མདོར་ན་སྐྱེས་བུ་དམ་པ་དུ་མས་བྱིན་གྱིས་བརླབས་པའི་གནས་མཆོག་འདིའི་ལོ་རྒྱུས། དྲ་མིང་དུ་འབོད་པ་གངས་དཀར་རྩམ་པས་མདོར་བསྡུས་ཤིག་འདིར་བཀོད་པའོ།